སྔོན་མ་ང་ཚོ་དེབ་འདི་ཅིག་བརྩིགས་པ་རེད་བ། ང་ཚོ་དེབ་འདི་ཅིག་བརྩིགས་པའི་སྐབས་ལ་ཨ་ནི་གླང་ཆེན་མཚན་བརྒྱད་སྙིང་པོ་བརྒྱད་བརྩིགས་པ་རེད། གླང་ཆེན་མཚན་བརྒྱད་ཁྱི་གཅིག་དེ་བརྩིགས་པ་རེད། ད་དེའི་རྗེས་ལ་གླང་ཆེན་མཚན་བརྒྱད་ཁྱི་གཅིག་གཅིག་ཡོད་རེད། དེ་ཡང་བརྩིགས་པ་རེད། ད་དེའི་རྗེས་ལ་ཞི་བྱེད་མཚན་བརྒྱད་ཁྱི་དགུ་ཡོད་རེད། དེ་ཏོག་ཙམ་བརྩིགས་པ་རེད། ད་དེ་ནས་ས་ལམ་ནང་ལ་འགྲོ་གི་རེད། དེ་ནས་ས་ལམ་ལ་འགྲོ་གི་རེད། རྣམ་རྫོགས་སྦྱོར་བ་དང་རྩེ་སྦྱོར་མཚན་བརྒྱད་ཁྱི་བརྒྱད་དེ་དེ་ཅིག་སྐབས་ལ་བརྩི་ཐུབ་མ་རེད། བརྩི་གི་མ་རེད། ནི་ད་དེའི་རྗེས་ལ་ལོ་མང་པོ་རྗེས་ལ་ང་ཚོ་གསར་བ་སྐབས་དེ་འདྲ་ཅིག་བརྩིས་པ་རེད། ད་དེའི་རྗེས་ལ་ངས་དེ་དཔེ་ཆ་དེ་ཚོ་ཁྲིད་པ་རེད་བ། ད་ངས་དཔེ་ཆ་ཁྲིད་བསྡད་པའི་སྐབས་ལ་ད་སྐབས་དེ་དུས་ཀྱི་འཛིན་གྲྭ་དེ་དེ་ཅིག་བརྩི་མཁན་གྱི་སྙིང་པོ་བརྒྱད་བརྩི་གི་འདུག་གླང་ཆེན་མཚན་བརྒྱད་ཁྱི་གཅིག་དེ་བརྩི་གི་འདུག་གླང་ཆེན་མཚན་བརྒྱད་ཁྱི་གཅིག་གཅིག་ཏོག་ཙམ་འདྲ་བོ་ཞིག་བརྩིས་ནས་ཨ་ནི་དེ་དེ་ཅིག་ནང་འགྲོ་གི་འདུག་གཞན་གླང་ཆེན་མཚན་བརྒྱད་ཁྱི་ཆ་ཚང་བརྩི་ཐུབ་མི་འདུག་ཞི་བྱེད་མཚན་བརྒྱད་ཁྱི་བརྩི་ཐུབ་མི་འདུག་ང་ཚོ་སྔོན་མ་ཨ་ནི་ཁྱེད་རང་ཚོ་འཛིན་གྲྭ་ནང་བཞིན་བསྡུས་གྲྭ་གསར་བ་སྐབས་ལ་ཨ་ནི་དེ་དེ་ཅིག་བརྩིས་པའི་སྐབས་ལ་སེར་བྱེད་དུ་ཁྱི་བཅུ་བརྩིས་པ་རེད། གླང་ཆེན་མཚན་བརྒྱད་ཁྱི་བཅུ་གཅིག་བརྩིས་པ་རེད། ཞི་བྱེད་མཚན་བརྒྱད་ཁྱི་དགུ་བརྩིས་པ་རེད། ད་དེའི་རྗེས་ལ་ལོ་བཅུ་གི་རྗེས་ལ་ད་གླང་ཆེན་མཚན་བརྒྱད་ཁྱི་བཅུ་དང་གླང་ཆེན་མཚན་བརྒྱད་ཁྱི་བཅུ་གཅིག་ཏོག་ཙམ་མ་གཏོགས་བརྩི་མི་ཐུབ་མཁན་ཆགས་ཚར་ཤག་ད་ཕལ་ཆེར་ཁྱེད་རང་ཚོ་ད་འདི་ཁྱིམ་ཚང་ལ་ད་ནི་ས་ལམ་ལ་འགྲོ་བ་ཡིན་ན་ཕལ་ཆེར་སེར་བྱེས་ཚོ་ཁྱི་བཅུ་དེ་མ་གཏོགས་བརྩི་ཐུབ་ས་མ་རེད་བ། གླང་ཆེན་མཚན་བརྒྱད་ཁྱི་བཅུ་གཅིག་བརྩི་ཐུབ་ས་མ་རེད་བ། ད་བརྩི་ཡ་དུས་ཚོད་དེ་ཟླ་བ་ཉུང་རེ་འགྲོ་གི་ཡོད་མ་རེད། ཟླ་བ་སྔོན་མ་ལ་ད་ལོ་གསར་རྒྱག་ནས་ཟླ་བ་གཉིས་གསུམ་ཞིག་བརྩི་གི་ཡོད་རེད། ད་ཅིག་དེའི་རྗེས་ལ་ཡང་ལོ་གསར་རྒྱག་ལ་ཟླ་བ་གསུམ་ཙམ་ཞིག་བརྩི་གི་ཡོད་ད། ད་ད་ལྟ་ཁྱེད་རང་ཚོ་ཡང་ལོ་གསར་རྒྱག་ལ་ཟླ་བ་གསུམ་ཙམ་ཞིག་བརྩི་གི་ཡོད་རེད། ཟླ་བ་ལ་འགྱུར་བ་འགྲོ་ཡོད་མ་རེད། ད་ཡིན་ནའི་ད་ག་རེ་འགྲོ་བསྡད་པ་ཟེར་ན། ད་འགྱུར་བ་འགྲོ་ཡ་དེ་དཔེ་རིས་སྔོན་མ་ང་ཚོའི་སྐབས་ལ་དཔེ་རིས་མང་བ་རེད་བ། ད་ལྟ་ཁྱེད་རང་ཚོ་དཔེ་རིས་ཉུང་བ་རེད་བ་ནས་དཔེ་རིས་ཡང་ཆེ་བ་མ་རེད། ད་ཕལ་ཆེར་ཁྱེད་རང་ཚོ་དོ་སྣང་དེ་ཚེ་ཁྱེད་རང་ཚོ་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་མ་རེད་ཟེར་ན་ཡང་ད་ཁྱེད་རང་ཚོ་གི་ཤུགས་འདྲ་བོ་དེ་ཞེ་དྲག་རྒྱག་གི་ཡོད་མ་རེད། ཨ་ནི་དོ་སྣང་ཞེ་དྲག་ད་དོ་སྣང་སྤྲད་གི་ཡོད་མ་རེད། ད་ཤུགས་ད་དེ་ཞེ་དྲག་རྒྱག་གི་ཡོད་མ་རེད། སྔོན་མ་ནང་བཞིན་གྱི་དོ་སྣང་ཡང་སྤྲད་ཤུགས་ཡང་རྒྱག་འབད་བརྩོན་བྱས་ཡོད་ན་སྔོན་མ་ཟླ་བ་གསུམ་ལ་བརྩི་ཐུབ་ཡ་དེ་ད་ལྟ་བརྩི་མི་ཐུབ་ཡ་ཅིག་ཡོད་མ་རེད་བ། སྔོན་མ་ང་ཚོ་སྐབས་ལ་ནི་ཤོག་འདྲ་བོ་ཡིན་ན་ཤོག་རེ་རེ་ལ་མི་ལྔ་དྲུག་དེ་འདྲ་བསྡད་བསྡད་པ་རེད། ཟ་ཡ་འདྲ་བོ་ཡིན་ན་ཟ་ཡ་སྐབས་དེ་དུས་སྐྱོ་བ་ཡོད། ཨ་ནི་དཔེ་ཆ་ལྟ་ཡག་གི་མཐུན་རྐྱེན་འདྲ་བོ་བྱས་ན་སྐབས་དེ་དུས་སྐྱོ་བ་ཡོད། སྐབས་དེ་དུས་ང་ཚོ་འདི་སོ་སོ་དཔེ་རིས་སྒེར་ས་དཔེ་རིས་འགྲོ་བ་མ་གཏོགས་སྒེར་གྱི་དཔེ་རིས་སྐད་ཆ་ཉན་ཡ་དེ་མ་གཏོགས། དེ་མ་གཏོགས་དེ་འདི་ཅི་དཔེ་རིས་མི་གཞན་དག་གི་དཔེ་རིས་སྐད་འཁོར་དེ་ནས་ཉན་ཟེར་རྒྱུ་ནི་ཡོད་མ་རེད། གོ་ཡ་རྒྱུ་ནི་ཡོད་མ་རེད། ཉན་ས་ཁ་པར་ནི་ཡོད་མ་རེད། སྤྲད་ནི་ཡོད་མ་རེད། ཨ་ནི་སྐབས་དེ་དུས་ལ་དཔེ་རིས་སྐབས་ལ་སྒེར་གྱི་དཔེ་ཆ་དཔེ་རིས་འགྲོ་ངེས་ནི་བརྩི་ངེས་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ནི་དེ་འདྲའི་ཞུས་པ་རེད་ད། མཐུན་རྐྱེན་ཡོད་མེད་ཀྱི་ཆ་ནས། ད་སྔོན་མ་ང་ཚོ་སྐབས་ཀྱི་ད་དཔེ་བོད་ནས་དཔེ་ཆ་ལྟ་དེ་ནས་གྲྭ་པ་རྒན་པ་ཤོག་དཔེ་ཡག་པོ་ཞེ་པོ་དེ་འདྲས། ད་དེ་དུས་ང་ཚོ་གསར་བ་སྐབས་ལ་དཔེ་རིས་བྱས་པ་རེད། ང་ཚོ་ལ་དཔེ་རིས་བྱས་པ་རེད། ཡིན་ན་ཡང་ཁོང་ཚོ་དཔེ་རིས་རེ་བྱས་པའི་སྐད་འཁོར་འདྲ་བོ་དེ་འདྲས་ནང་བརྒྱུད་ནས་བཅུག་ཐུབ་ཡོད་མ་རེད། ད་ད་ལྟ་སྔོན་མ་གྲྭ་པ་རྒན་པ་ཤོག་དཔེ་ཡག་པོ་དེ་ཚོ་སུ་གང་གི་དཔེ་རིས་ད་ལྟ་ཉན་ཡ་དེ་ཞེ་དྲག་ཡོད་མ་རེད། སྐབས་དེ་དུས་མཐུན་རྐྱེན་མེད་རེད་བ། ད་ཁྱེད་རང་ཚོ་སྐབས་ལ་ནི་དཔེ་རིས་སོ་སོ་སྒེར་ས་དཔེ་རིས་རག་ན་ཡག་པོ་རེད། དེ་མེད་ན་མི་གཞན་དག་དཔེ་རིས་བཟོ་མང་པོ་ཉན་རག་གི་འདུག་ཡིན་ན་ད་དེ་ཉན་རག་གི་འདུག་དེ་ནི་གཙོ་བོ་འདྲ་བོ་དེ་གཅིག་ནས་ག་རེ་ཟེར་ན་ཁྱེད་རང་ཚོ་གི་ནི། གླང་ཆེན་ཟེར་ནས་ག་འདྲས་བཞག་དགོས་ཡིན་ན། རང་བཞིན་ཟེར་ན་ག་འདྲས་ཡིན་ན། ཞི་བྱེད་ཟེར་ན་ག་འདྲས་ཡིན་ན། ད་སྒེར་གྱི་དཔེ་རིས་ཆུ་ཚོད་གཅིག་ལ་འགྲེལ་བཤད་རྒྱག་གི་ཡོད་རེད། ད་ཁྱེད་རང་ཚོ་ཤོག་ལ་ཕར་སླེབས་ནས་ཉི་མ་གང་རྫོགས་ལ་དེའི་སྐོར་ལ་བསམ་བློ་ཞེ་དྲག་གཏོང་གི་ཡོད་མ་རེད་ད། སྔོན་མ་ང་ཚོ་སྐབས་ནས་ཡིན་ན་ནི་ཆོས་ར་ནང་འགྲོ་བ་ཡིན་ན། དེ་འདི་ཅི་ནང་ལོགས་ལ་ཆོས་ར་འགྲོ་བ་ཡིན་ན་སྐབས་དེ་དུས་ལ་དགོང་དག་ཆུ་ཚོད་དང་པོ་འགྲོ་བ་ད་ཆོས་ར་ནང་ལྷག་གི་རེད། ད་དེ་སྐོར་ལ་དེ་དེ་མང་པོ་ཞེ་པོ་བརྩིས་བསྡད་པ་རེད་བ། ཁྱེད་རང་ཚོ་ད་ད་ལྟ་འདི་ལས་ཡང་འགྲོ་ནས་ནི་ཡི་གེ་འགྲོ་ནས་བཙན་མདའ་འདྲ་བོ་གཏད་དེ་ཚུད། དེའི་རྗེས་ལ་ཐོ་ཤལ་འདྲ་གཏོང་དམ་བཅའ་འདྲ་བོ་གཏད་དེ་ཚུད། ད་དེའི་རྗེས་ལ་ཡང་རུས་རུས་བྱས་འདན་མ་འདན། དེའི་རྗེས་ལ་མར་བྲིས་ནས་ནི་དེ་ད་དགེ་བསྐོས་སྐར་མ་15-20་རྗེས་ལ་ཤོག་ལ་འགྲོ་གི་རེད། ནི་གྲྭ་པ་རྒན་པ་རིམ་པས་རིམ་པས་འགྲོ་ཡོང་གི་རེད། ནི་ཁྱོད་ཚོ་ཡང་ད་ཞེ་དྲག་བསྡད་གི་ཡོད་ས་མ་རེད་བ། ད་དེ་གལ་སྲིད་ནི་བསྡད་པ་ཡིན་ན་ཡང་ད་དགུན་ཟླ་ཆུ་ཚོད་11་འདྲ་བོ་དེ་བ་བསྡད་པ་ཡིན་ན་ཡང་ད་བསྡད་མཁན་འདྲ་བོ་དེ་མི་15-20་མ་གཏོགས་ཞེ་པོ་ཡོད་ས་མ་རེད་བ། མང་ཆེ་ཤོས་དེ་བསྡད་གི་ཡོད་ས་མ་རེད་བ། དེ་འདྲས་མ་བསྡད་པ་ཡིན་ན་ད་རྩེ་ཐུབ་ཡོད་མ་རེད་ད། ད་རྩེ་མི་ཐུབ་ཡ་ཅིག་རྩེ་མི་ཐུབ་པའི་རྒྱུ་རྐྱེན་ཅིག་དགོས་ཀྱི་རེད་བ། ད་སྔས་མ་ལ་ནི་གླང་ཆེན་ཚེ་རྗེས་ཁྱི་11། གླང་ཆེན་ཚེ་རྗེས་ཁྱི་10། གླང་ཆེན་ཚེ་རྗེས་ཁྱི་11། ཞི་བྱེད་ཚེ་རྗེས་ཁྱི་9། འོ་དེ་རྩེ་ཐུབ་ཡོད་རེད། སྔས་མ་དེ་དུས་ཀྱི་འཛིན་གྲྭ་གི་རྩེ་བ་ལས་ད་ལྟ་ཁྱེད་རང་ཚོ་དེ་དུས་ཀྱི་རྩེ་བ་ཕལ་ཆེར་ཕྱེད་ཀ་མར་ཆག་ཚར་རེད། སྔས་མ་རྩེ་ཐུབ་ཚད་དེ་གི་ཕྱེད་ཀ་འདྲ་བོ་ཅིག་མར་ཆག་བསྡད་ཡོད་རེད། ད་དེ་ཆ་རྐྱེན་འདྲ་བོ་དེ་ག་རེ་རེད་ཟེར་ན། ཕལ་ཆེར་ཆོས་ར་ནང་རྒྱུན་རིང་པོ་མི་བསྡད་པ་དང་། ཨ་ནི་ཉི་མའི་གུང་ལ་ད་ཤོག་ནས་དཔེ་ཆ་དེ་ཙམ་མི་ཀློག་པ་དང་། ལྷག་པར་དུ་ཡང་ད་དོ་སྣང་བྱེད་དགོས་པ་དང་། དེའི་སྐོར་ལ་བསམ་བློ་ཞེ་དྲག་གཏོང་དགོས་པ་རེད། བསམ་བློ་གཞན་དག་གཏོང་བསྡད་པ་རེད། དེ་ནི་ཞེ་དྲག་རེད་ཡ་ཁག་པོ་ཡོད་རེད། དཔེ་ཆ་ཡག་པོ་ཞིག་ཡག་པོ་ཡོང་བ་ལ་ཨ་ནི་དེ་དཔེ་རིས་ས་ལ་ཆུ་ཚོད་1་གི་དགེ་གང་བཤད་པ་དེ་ལམ་ཁ་ནས་ཕར་འགྲོ་དུས་ལ་ད་ཡིན་འདི་བཤད་སོང་འདི་བཤད་སོང་དེའི་སྐོར་ལ་བསམ་བློ་གཏོང་དགོས་པ་རེད། ཚེ་ཆོས་ར་ནང་ལ་མར་ཡོང་ནས་ཤོག་སླེབས་དུས་ལ་ཡང་། སྔས་མ་ནས་ནི་དགུན་ཟླ་དཔེ་ཆ་ཞེ་པོ་ཤོར་གི་རེད། ད་དེ་ཚོ་དཔེ་ཆ་ཤོར་མཁན་དེ་དཔེ་ནི་དཀོན་པོ་ཞེ་པོ་ཆགས་ཚར་དུས་ཨ། དཔེ་ཆ་ཤོར་མཁན་དེ་དཀོན་པོ་ཞེ་པོ་ཆགས་ཚར་རེད། ད་ཡིན་ན་དེ་ཡོང་བ་ནི་ད་ཕྱོགས་གཅིག་ནས་ལ་དེ་ཞེ་པོ་ཞིག་མ་ནི་དཀོན་པོ་ཞེ་པོ་ཆགས་ཚར་ཡ་དེ་ཞེ་པོ་ཅིག་འཐུས་ཤོར་རེད། ཞེ་པོ་ཉམས་ཆག་རེད། ཞེ་པོ་སྡུག་ཅག་རེད་ཟེར་ན་ལབ་ཐུབ་ཀྱི་མ་རེད། དེ་ལབ་མི་ཐུབ་ཡ་དེ་སྔས་མ་འདྲ་བོ་ཡིན་ན་སྤྱིར་བཏང་གི་དཔེ་ཆ་དཀོན་པོ་རེད། དཔེ་ཆ་དཀོན་པོ་ཡིན་ཙང་ད་མང་པོ་ཞེ་པོ་ཞིག་བཟོས་ན་མ་གཏོགས། ཨ་ནི་དེ་དཔེ་ཆ་དེ་ཅིག་དཀོན་པོ་རེད་བ། བཟོས་ནི་ལྷག་པར་དུ་ཡང་ནི་སོ་སོ་ག་བར་འགྲོ་བའི་དཔེ་ཆ་བློ་ལ་བཟོས་མེད་ན། ད་སོ་སོ་ག་བར་འགྲོ་བ་ཡིན་ན་དེ་དཔེ་ཆ་སླེབས་ཐུབ་མ་རེད་བ། ད་ལྟ་ནི་ག་རེ་ཟ། དཔེ་ཆ་ཧ་ཅང་འབེལ་བོ་རེད། སོ་སོ་ག་བར་སླེབས་ན་ད་དཔེ་ཆ་མི་སོ་སོ་ག་བར་སླེབས་ན་ད་དེ་ལ་དཔེ་ཆ་ག་ཚད་སོ་སོ་ལྟ་ཐུབ་པ་ཡིན་ན་རག་གི་རེད། ལས་སླ་བོ་རག་གི་རེད་ནི། ད་ཁ་པར་དང་འདི་གི་ནང་ལོགས་ལ་དཔེ་ཆ་མང་པོ་རེད་བ། ཨ་ནི་ལྷག་པར་དུ་ཡང་ནི་དཔེ་ཆ་བློ་ལ་བཟོ་ཡ་འདྲ་བོ་ཡིན་ན། དངོས་ཐོག་གི་བློ་ལ་བཟོ་ཡ་ལ། ཟླ་བ་ལོ་གཅིག་ས་ཞིག་ལོ་གཅིག་ས་ཞིག་ཉི་མ་རེ་རེ་ལ་ཆུ་ཚོད་3-4་རེ་དུས་ཚོད་གཏོང་གི་བྱེད་གི་རེད། དངོས་ཐོག་གི་བློ་ལ་བཟོ་བ་ལ། ཨ་ནི་འདི་གལ་སྲིད་དངོས་ཐོག་གི་བློ་ལ་མ་བཟོས་པ་ཡིན་ན་ཡང་ཨ་ནི་དཔེ་ཆ་ཡག་པོ་ཞེ་པོ་ལྟ། ཨ་ནི་འདི་དངོས་ཐོག་གི་དཔེ་ཆ་ཡོད་རེད། དངོས་ཐོག་གི་དཔེ་ཆ་ཡོད་རེད། ཨ་ནི་དཔེ་ཆ་འགྲེལ་པ་ཅིག་ཡག་པོ་ལྟ་ནས་དེ་དངོས་ཐོག་རྒྱན་དུ་ཡོང་མི་རྩ་འགྲེལ་བཞག་དངོས་ཐོག་གི་དཔེ་ཆ་མར་ཀློག་ཡོང་དུས་ལ་ཨ་ནི་དོན་དག་ཅིག་དྲན་ཐུབ་ངེས་བྱས་ན། དངོས་ཐོག་གི་དཔེ་ཆ་ག་དུས་ཡིན་ན་རག་དེ། བྱས་ཙང་དེ་ནས་ཡིན་ཙང་བློ་ལ་བཟུང་ཡ་དེ་ག་རེ་བྱེད་པ་དེ་འགྲེལ་པ་ཡག་པོ་ལྟ་ནས་དེ་དངོས་ཐོག་རྒྱན་དུ་ཡོང་བ་བཞག་དངོས་ཐོག་རྒྱན་བློ་ལ་ཡོད་པ་ཡིན་ཙང་། ག་དུས་ཡིན་ན་དངོས་ཐོག་རྒྱན་མར་འདོན་ཡོང་དུས་གསལ་བཤད་པ་ནི་བཞེད་དེ་ཞེས་ཡོངས་རྫོགས་རྩོད་པའི་གཞུང་ཚིག་དེ་འདོན་ཡོང་དུས་ནས་དེའི་དོན་དག་མར་བཤད་ཐུབ་ངེས་ཀྱི་བཟོ་བ་རེད་བ། ད་ཡིན་ཙང་ང་ཚོ་ད་ག་བ་འགྲོ་བ་ཡིན་ན་གསལ་བཤད་པ་ནི་བཞེད་དེ་དེ་དངོས་ཐོག་རྒྱན་གྱི་དཔེ་ཆ་རག་ཡོང་གི་རེད། དེ་འདྲ་ཡིན་ཙང་འགྲེལ་པ་ཡག་པོ་བལྟས་ནས་དེ་དངོས་ཐོག་རྒྱན་དུ་ཡོང་བ་བཞག་དངོས་ཐོག་རྒྱན་གྱི་དཔེ་ཆ་མར་བལྟ་ཡོང་དུས་འགྲེལ་བཤད་རྒྱག་ཐུབ་ངེས་ཀྱི་བྱས་ན། དངོས་ཐོག་རྒྱན་བློ་ལ་བཟུང་མ་ཐུབ་ན་ཁྱད་པར་ཞེ་དྲག་ཡོད་མ། བཟུང་མ་ཐུབ་ན་ཁྱད་པར་ཞེ་དྲག་ཡོད་མ། ད་དངོས་ཐོག་རྒྱན་བློ་ལ་བཟུང་བྱས་ནི་དཔེ་ཆ་ཞེ་དྲག་མ་བལྟས་ན་དེ་ནི་བཟུང་བ་དེ་ལ་བཟུང་བའི་ཕན་ཡོན་ཡོད་རེད། འདོན་ན་ཕན་ཡོན་ཡོད་རེད་མ་གཏོགས་ཧ་ཅང་ནི་དགེ་མཚན་ཡོད་མ་རེད། ཧ་ཅང་དགེ་མཚན་ཡོད་མ། ད་གཙོ་བོ་གཙོ་བོ་ག་རེ་དེ་དངོས་ཐོག་རྒྱན་བློ་ལ་བཟུང་ཡས་ན་འདྲ། བཟུང་མེད་ན་འདྲ། མདོར་ན་དངོས་ཐོག་རྒྱན་གྱི་དཔེ་ཆ་ལག་ལ་རག་བྱུང་ན་དེ་འགྲེལ་བཤད་རྒྱག་བཞིན་ཡོད་མཁན་མི་ཞིག་བཟོ་གི་རེད། ད་དེ་བྱེད་ཐུབ་གི་རེད། ད་ཐ་ན་མི་མང་པོ་ཞིག་གིས་བསམ་བློ་དེ་གཏོང་གཏོང་མཁན་དེ་འདྲ་འདུག་ ད་དེ་འདྲའི་འདྲ་བོ་ཡོད་བསམ་བློ་བཏང་ནས་ནི། མངོན་རྟོགས་རྒྱན་འགྲེལ་པ་གྱི་ཡག་པོ་ཞེ་པོ་ད་མངོན་རྟོགས་རྒྱན་དཔེ་ཆ་མ་ཀློག་ཡོང་དེ་ལ་འགྲེལ་བཤད་རྒྱག་ཐུབ་མཁན་ཞིག་སོ་སོ་བཟོ་ཡ་ན། ཡིན་གཅིག་མིན་གཅིག་ཁོ་མངོན་རྟོགས་རྒྱན་བློ་ལ་བཟོས་མེད་ན་ཡང་ཞན་ཆ་ཟེར་མཁན་མ་རེད། ཨ་ནི། གང་ལྟར་ཀྱང་ནི་འདི། དཔེ་ཆ་བློ་ལ་བཟོ་ཡ་དེ་དཔེ་ཆ་གི་དོན་དག་ཆོས་ར་ནང་ལོགས་ལ་ཨ་ནི་བགྲོ་གླེང་བྱེད་དུས་ལ། ཚིག་གི་ཕར་ཚུར་འདེད་འདེད་བཟོ་ནས་དེའི་དོན་དག་ཕར་ཚུར་བགྲོ་གླེང་བྱེད་དགོས་རེད་བ། ཚིག་ཤོར་ནས་ཚིག་གི་དོན་དག་ཕར་ཚུར་བགྲོ་གླེང་བྱེད་དགོས་དེ་ལ་ཚིག་དེ་ཡོད་དགོས་རེད་བ། བྱས་ཙང་ད་དེ་འདྲ་ཡིན་ཙང་ཚིག་ཞེ་དྲག་མེད་པ་ཡིན་ན་ཡག་པོ་བླུགས་ཡོད་ན། ཡག་པོ་དཔེ་ཆ་ལྟ་ཡག་པོ་བླུགས་ཡོད་ན་ཆོས་ར་ནང་འགྲོ་བགྲོ་གླེང་བཟོ་ཡ་ཡོད་རེད། ཨ་ནི་འདི་ཡག་པོ་ལྟ་ཡག་པོ་བླུགས་ཡོད་ན། རྩ་བ་དང་དེ་ཚོ་བློ་ལ་མེད་པ་ཡིན་ན་ཡང་ཨ་ནི་འདི། རྩ་བ་དཔེ་ཆ་ལྟ་ན་འགྲེལ་བཤད་རྒྱག་ཐུབ་མཁན་ཅིག་བྱས་ཡོད་རེད། དེ་བྱས་ཐུབ་ན་དེ་འགྲིག་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ད་གཙོ་བོ་དེ་ནི། གཙོ་བོ་དེ། ཨ་ནི་དཔེ་རིས་སྐབས་ལ། ག་རེ་བཤད་པ་དེ་གི་དཔེ་རིས་བྲིས་ཚར་དུས་ལ་ཡང་ཨ་ནི་ཉི་མ་རེ་རྟག་པར་བསམ་བློ་གཏོང་གི་རེད། བསམ་བློ་གཏོང་བ་ཡིན་ན། དཔེ་རིས་སྐབས་ལ་དགེ་རྒན་གྱིས་ཉི་མ་གཅིག་ལ་སེམས་བསྐྱེད་སྐོར་ཆ་ཚང་འདྲ་བོ་བཤད་ཡོང་གི་རེད། ཨ་ནི་དེ་གདམས་ངག་སྐོར་ལ་ཆ་ཚང་ཞིག་ང་ཚོ་འདྲ་བོ་ཡིན་ན་སེམས་བསྐྱེད་དང་གདམས་ངག་སྐོར་ལ་ཐེངས་མ་གསུམ་བཤད་ཚར། ཁྱེད་རང་ཚོ་དེའི་སྐོར་ལ་བསམ་བློ་ཡག་པོ་ཞེ་པོ་ཞིག་གཏོང་ཡག་པོ་ཉན་ན། ཉན་པའི་སྐབས་ལ་ཨོ་ཙེ་མགོ་ཚོས་ཡོང་གི་རེད། ད་ཨོ་ཙེ་མགོ་ཚོས་སོང་ན་དེ་ཤོག་ལ་ཡར་འགྲོ་ཡོང་རྒྱུ་ཡོང་རྒྱུ་བསམ་བློ་གཏོང་ཡོང་རྒྱུ་ཡོང་རྒྱུ་བསམ་བློ་གཏོང་དེ་འདྲ་བྱས་དེ་ན་ཨ་ནི། གང་མགོ་ཚོས་པ་དེ་གང་བཤད་པ་དེ་མི་བརྗེད་པ་སེམས་བརྟན་པོ་རེད་འགྲོ་གི་རེད། ཡང་ཟེར་བ་ཟེར་བསམ་བློ་གཏོང་ན། བསམ་བློ་གཏོང་ན་མང་པོ་ཡོང་རེད། གསར་པ་ཡང་སོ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 འི་བསམ་བློའི་ཐོག་ལ་ཤེས་ཡོང་གི་རེད། སོ་སོ་སོ་སོའི་བསམ་བློའི་ཐོག་ལ་མང་པོ་ཤེས་ཡོང་གི་རེད། ཨ་ནི་བསམ་བློ་གཏོང་བ་ཡིན་ན་ཨ་ནི། དོ་སྣང་སྤྲད་བསམ་བློ་ཞེ་པོ་ཞིག་གཏོང་བ་ཡིན་ན་ཆོས་ར་ནང་འགྲོ་དུས་ལ་ཨ་ནི་དེ་དམ་བཅའ་རེད། རྟགས་གསལ་གཏོང་ཡ་རེད། ཁྱེད་རང་ཚོ་ཨ་ནི་ཟླ་བ་གསུམ་བཞི་དེ་ལ་ཆོས་ར་ཟླ་བ་གསུམ་བཞི་དེ་ནང་ལོགས་དངོས་པོ་རྒྱན་དང་སེམས་བསྐྱེད་དང་ཆོས་ཀྱི་སྐོར་འདྲ་བོ་རྐྱང་རྐྱང་བཤད་དེ། ཡིན་ཙང་ཁྱེད་རང་ནང་འགྲོ་ནས་དོ་སྣང་ཡག་པོ་སྤྲད་བསམ་བློ་ཡག་པོ་གཏོང་ན་དེ་ལས་སེམས་བསྐྱེད་དང་ཆོས་ཀྱི་དང་དངོས་པོ་རྒྱན་མང་པོ་མགོ་ཚོས་ཡོང་གི་རེད། མང་པོ་ཧ་གོ་ཡོང་གི་རེད། དེ་ནས་དེ་དཔེ་རིས་བཞིན་འགྲོ་བྱས་དཔེ་རིས་སྐབས་ལ་བཤད་ས་དེ་མ་འོངས་པ་ལ་སོང་ནས་བསམ་བློ་ཞེ་དྲག་མ་གཏོང་ན་ཨ་ནི་དེ་རིང་བཤད་ས་དེ་ཚོ་སང་ཉིན་གནངས་ཉིན་ཉི་མ་གཅིག་གཉིས་བརྗེད་འགྲོ། ཡང་སང་ཉིན་གནངས་ཉིན་བཤད་ས་དེ་འོ་དེའི་རྗེས་ལ་ཉི་མ་གཅིག་གཉིས་བརྗེད་འགྲོ། དེ་ནས་འདི་ག་རེ་ཟེར་ན། དེ་ནས་དུས་ཟེར་བ། དེ་ནས་སོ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 འི་གི་སེམས་ལ་བློ་སྦྱོང་དང་ཐོས་པ་གསོག་ཐུབ་མ་རེད། སོ་སོའི་སེམས་ལ་བློ་སྦྱོང་དང་ཐོས་པ་གསོག་གི་རེད། གསོག་ཟེར་དུས་དཔེར་ན་ང་ཚོ་གྲྭ་ཇག་ཚོ་སོང་ན་འགན་གོང་མོ་ཅི་རྒྱག་སོང་ན་ཅི་དེ་ཡང་འབའ་ཧུད་ནང་ཉལ། སང་ཉིན་ཅི་རྒྱག་དེ་ཡང་འབའ་ཧུད་ནང་ཉལ། དེ་འདྲ་བྱས་ནས་ཅི་ཉལ་བསྡད་ན། གང་ཟག་ཅིག་ལ་ནི་འབའ་ཧུད་ནང་ལོགས་ལ་དཔེ་ཆ་མང་པོ་གསོག་ཡོང་གི་རེད། དེ་རིང་འགན་རྒྱག་ས་དེ་དེ་རིང་ཟ་ངོ་འདྲ་བོ་ཡིན་འགྲོ་ལྟོ། སང་ཉིན་འགན་རྒྱག་ས་སང་ཉིན་ལྟོ་ཡོང་ན་སུ་གི་ཡ་ཡོང་མ་རེད། བྱས་ཙང་དེ་ནས་ཡིན་ཙང་དཔལ་འབྱོར་གསོག་པ་ནང་བཞིན་ཐོས་པ་གསོག་ཡ་ཡོད་རེད། བློ་སྦྱོང་སེམས་ལ་གསོག་ཡ་ཡོད་རེད། བློ་སྦྱོང་གསོག་གི་རེད། བློ་སྦྱོང་མ་གསོག་ན་ནི་དེ་ནས་བློ་སྦྱོང་རེད་ཡོད་མ་རེད། བློ་སྦྱོང་གསོག་ཡ་དེ་ནི་གང་ལྟར་ཀྱང་པའི་ག་དུས་ཡིན་ན་ནི་སེམས་དང་བློ་སྦྱོང་ནི་འགྲིག་གི་རེད། ག་དུས་ཡིན་ན་སོ་སོའི་སེམས་ལ་སོ་སོའི་སློབ་ཚན་དང་བློ་སྦྱོང་དེའི་སྐོར་ལ་བསམ་བློ་གཏོང་བ་མ་གཏོགས་གཞན་དག་སྐོར་ལ་བསམ་བློ་ཞེ་དྲག་གཏོང་རྒྱུ་ཡོད་མ་རེད། བསམ་བློ་ཞེ་དྲག་གཏོང་ཡ་ཡོད་མ་རེད། ད་མི་ངོ་ཤེས་པ་ཞིག་ཐུག་ནས་དེའི་སྐོར་སྐད་ཆ་འདྲ་བོ་བཤད་སོང་ན་ཡང་བསམ་བློ་ཡང་གཏོང་ཡ་རེད། དེའི་ཕན་ནས་ད་སོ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 ་གི་སོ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 འི་གི་བསམ་བློ་གཏོང་ཡ། སོ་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 དོ་སྣང་སྤྲད་ཡ། སོ་སོ་སོ་སོའི་གི་ཅིག་འབད་བརྩོན་བྱེད་ཡ་དེ་བློ་སྦྱོང་དེ་ཡིན་པ་ངེས་ཟིན་པའི་ཐོག་ནས་དེའི་སྐོར་ལ་ཀྱོག་ཀྱོག་འདྲ་བོ་སེམས་འགྲིག་གི་རེད། དེ་འདྲ་བྱས་ན་དེ་བློ་སྦྱོང་དེ་སེམས་ལ་གསོག་ཡོང་གི་རེད། དེ་འདྲ་བྱས་ན་བློ་སྦྱོང་ཡར་རྒྱས་འགྲོ་གི་རེད། ཁྱེད་རང་ཚོ་དེ་བྱས་ཙང་ང་ད་སྔས་མ་གི་དེབ་འདི་ཅན་འཛིན་གྲྭ་གི་རྩེ་སྲས་དེ་ཁྱེད་རང་ཚོ་ད་ལྟ་རྩེ་མི་ཐུབ་པ་དེ་ཁྱེད་རང་ཚོ་དེའི་ཆ་ནས་ཁྱེད་རང་ཚོ་ལ་ཁྱེད་རང་ཚོ་སྐར་འགྱུར་ལྡོག་ཆེན་པོ་འགྲོ་ས་རེད། འཐུས་ཤོར་ཆེན་པོ་འགྲོ་ས་རེད། ད་དེ་སྐྱེ་གར་ཆགས་ཡོང་གི་ཟེར་ན། ཁྱོད་སྔས་མ་ང་ཚོ་སྐར་ལ་སེ་ར་དགོན་པའི་གི་གནས་ཚུལ་མ་གཏོགས་ང་ཚོ་ཨ་མཆོག་ནང་ཞེ་དྲག་གོ་ཡ་ཡོད་མ་རེད། ཁྱེད་རང་ཚོ་སྐབས་ལ་ད་རྡ་རམ་ས་ལ་གནས་ཚུལ་གོ་གི་ཡོད་རེད། ར་ཤི་ཡ་དང་ཡུ་ཀེ་རེན་གནས་ཚུལ་གོ་གི་ཡོད་རེད། ད་བོད་ཀྱི་གནས་ཚུལ་གོ་གི་ཡོད་རེད། ཚང་མ་གོ་གི་ཡོད་རེད། ཨ་ནི་དེ་སོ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 ་གི་རང་ལུགས་ཁ་པར་དེ་ནང་ལ་ག་རྒྱུ་མ་རྒྱུ་ལྟ་ཡ་ཡོད་རེད། ད་དེ་ནས་ཡིན་ཙང་ཁྱོད་རང་ཚོ་དཔེ་སེམས་དེ་དཔེ་དེ་འདྲའི་ཤུགས་ཆེན་པོ་ཡིན་འགྲོ། དཔེ་ཤ་དུ་ཞེ་པོ་ད་འདྲི་དེ་ཤེས་ཡོད་རེད། ང་ཚོ་སྐབས་ལ་ད་ཆོས་ར་དེ་གི་ནང་ལོགས་ལ་དེའི་སྐོར་མ་གཏོགས་ནི་འདི་དགེ་དེ་ཁྲ་བསྡད་པ་རེད། ཆོས་ར་ནང་དེ་བཙལ་བསྡད་པ་དེའི་ཕན་ནས་ང་ཚོ་སེམས་ཤོར་འགྲོ་ས། སེམས་གཡེང་འགྲོ་ས། འདི་རྣམ་གཡེང་གི་རྒྱུ་ཚོགས་དེ་ཞེ་དྲག་ཡོད་མ། བྱས་ད་དེ་ནས་ཡིན་ད་ཁྱེད་རང་ཚོ་འགལ་རྐྱེན་རྣམ་གཡེང་ཐོག་ནས་ཆགས་ཡོད། ད་རྣམ་གཡེང་ཟེར་དེ་ནི་འདི་རྣམ་གཡེང་ཟེར་རྣམ་གཡེང་གི་རྒྱུ་དེ་ད་ལུང་པ་ལ་ཆགས་ཚར་རེད། ལུང་པ་ལ་ད་ཚར། ད་སོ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 ་ཚད་འཛིན་བཟོ་གི་རེད། དེ་མ་གཏོགས་ད་བྱས་ཡོད་མ། སོ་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 གི་སོ་སོ་མ་སྟངས་འཛིན་བཟོ་གི་རེད། སོ་སོ་ཚད་འཛིན་བཟོ་གི་རེད། སོ་སོ་གི་སློབ་སྦྱོང་ལ་དོ་སྣང་ཤུགས་ཆེ་ཙམ་སྤྲད། སློབ་སྦྱོང་སྐོར་ལ་བསམ་བློ་མང་ཙམ་གཏོང་། ཨ་ནི་འདི་གཞན་དག་དེ་གི་སྐོར་ལ་བསམ་བློ་གཏོང་ཡ་ཡོད་མ་རེད། བསམ་བློ་གཏོང་ཡ་ཡོད་མ་རེད། ཨ་ནི་ད་ཡིན་ན་ཡང་ཨ་ནི་དེ་ཚོ་ཅིག་ཐ་རི་འདྲ་བོ་རེད། ད་ཡང་ཨ་ནི་ཁང་ཚན་དང་གྲྭ་ཚང་དང་ཅིག་ལན་རེ་ཅིག་འདི་ནང་བཤད་བསྡད་རེད་བ། ད་དེ་ཅིག་ཅིག་ཉན་གི་བྱེད་གི་རེད་བ། ལྟ་གི་བྱེད་གི་རེད་བ། དེའི་ཕན་ནས་ད་ཞེ་དྲག་ལྟ་བསྡད་ཡ་ཡོད་མ་རེད་མ་གཏོགས་མིང་ལ་གནས་གི་རེད། མིང་ལ་གནས་གི་རེད། དེ་ནས་དེའི་ནང་ལོགས་ལ་ད་མང་པོ་ཞེ་པོ་ལྟ་བསྡད་ན། དེའི་ནང་ལོགས་ལ་ཡི་གེ་འདྲ་བོ་མང་པོ་ལྟ། གནས་ཚུལ་འདྲ་བོ་མང་པོ་ལྟ། ཚགས་པར་འདྲ་བོ་དེ་ནས་མང་པོ་ལྟ་ན་མིང་དཔེ་སྡུག་ཅག་བཟོ་གི་རེད། ད་དེའི་ནང་ལོགས་ལ་དཔེ་ལྟད་མོ་འདྲ་བོ་དང་རྩེད་མོ་འདྲ་བོ་དང་ད་དེ་འདྲ་རྐྱང་རྐྱང་ལྟ་ན་ད་དེ་ནི་རྦད་དེ་སོ་སོ་འཕྲོ་བརླག་གཏོང་གི་རེད། ཡིན་ཙང་ནི་ད་དེ་ཀྱི་ཞེ་དྲག་ལྟ་ཡ་ཡོད་མ་རེད། ད་མདོར་ན་ནི་དེ་མདོར་ན་ད་སོ་སོ་གི་ཅིག་མི་ལ་ཕར་ཡིན་གཅིག་མིན་གཅིག་ཅིག་སྐད་ཆ་འདྲ་བཤད་དགོས་ཡ་ལན་འདྲ་བོ་སྤྲད་དགོས་ཡ་འདྲ་བོ་དང་ཨ་ནི་སོ་སོ་ལ་ཅིག་ཚིག་གོ་དགོས་ཡ། དེ་འདྲའི་གི་ཅིག་གྲྭ་ཚང་ཁང་ཚན་གི་ལན་འདྲ་བོ་དེ་ནས་ཉན་ས་ཡི་བཟོ་མ་གཏོགས་དེའི་ཕན་ནས་བེད་སྤྱད་ཞེ་དྲག་གཏོང་རྒྱུ་ཡོད་མ་གཏོགས་ད་དེ་ནས་དཔེ་མི་སྲིད་སོ་སོ་འཐུས་ཤོར་གཏོང་གི་རེད། དུས་ཚོད་འཕྲོ་བརླག་གཏོང་གི་རེད། སོ་སོ་འཐུས་ཤོར་གཏོང་གི་རེད། མིང་འཕྲོ་བརླག་གཏོང་གི་རེད། བྱས་ཙང་ད་དེ་ནས་ཡིན་ཙང་། མདོར་ན་ངས་ག་རེ་བཤད་འོ་ཟེར་ན་ཁྱེད་རང་ཚོ་ད་འདི་ཁྱིམ་ཚང་ལ་ཚར་ནས་དེ་ནས་དེ་འདི་ས་ལམ་ནང་འགྲོ་དགོས་རེད། ད་དེ་འདི་བརྩེ་བ་བཞག་དགོས་ཟེར་བ། ད་དེ་བྱས་འདི་ལ་སེམས་ཤུགས་ཆེ་གི་མ་གཏོགས་བརྩེ་ཐུབ་ས་མ་རེད། ད་དེ་འདྲ་ཡིན་ན་འདི་སྔས་མ་ང་ཚོ་དཀའ་ལས་མ་ཞེ་པོ་ཆགས་ཚར་རེད། ཡིན་ན་ལོ་སྔས་མ་དེ་ཀྱི་བརྩེ་བ་ལས་ཏོག་ཙམ་ཆགས་རེད། ལོ་སྔས་མ་དེ་ཀྱི་ལོ་ཕྱེད་ཙམ་ཅིག་ཕྱིན་ནོ་ཉི་མ་ཁ་ཤས་འགྲོ་བ་རེད། ཡིན་ཙང་ནི་དེ་ཡོང་རེད། ད་དེ་ཙམ་མ་ཟད་ནི་དེ་ཙམ་མ་ཟད་འདུག་ཟེར་ད། སྔས་མ་ང་ཚོ་དེ་དེ་ཅིག་བརྩེ་བའི་སྐབས་ལ་ང་ད་ལྟ་ལྟ་དེ་དེ་ང་དེ་དེ་ཅིག་བརྩེ་བའི་སྐབས་ལ་སེམས་ཤུགས་སུ་ཆེ་གི་འདུག་ལོ་ཕྱེད་ཙམ་ཅིག་ཕྱིན་གྱི་ཅིག་དང་བཞི་ཕྱེད་ཙམ་ཅིག་ཕྱིན་དགུ་སྐོར་ལ་ཨོ་ཙེ་མགོ་ཚོས་པོ་ཡལ་སོང་གི་འདུག་དེ་འདྲ་ཡིན་ཙང་ངས་ཁྱེད་རང་ཚོ་ད་ལྟ་སེམས་ཤུགས་སུ་ཆེ་གི་ཞེ་དྲག་མགོ་ཚོས་སོང་བསམ་གི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་བར་ལ་བརྩེ་བ་མ་འགྲོ་ཆེ་ཡ་ཡོད། ཁྱད་པར་ཆེན་པོ་འགྲོ་ས་རེད། གོང་བརྩེ་བ་འགྲོ་བ་དེ་མགོ་ཚོས་མི་ཚོས་ཡང་ཏན་ཏན་ཁྱད་པར་ཆེན་པོ་འགྲོ་བ་རེད། དེ་ཡིན་ཙང་ད་དེ་བྱས་དེ་ག་རེ་ཟེར་དངོས་གནས་བྱས་ན་དུ་འདི་ཁྱེད་རང་ཚོ་མགོ་ཚོས་ཆེ་དགོས་རེད། ཆེ་དགོས་རེད། ཁྱེད་རང་ཚོ་ནི་དེ་སློབ་གྲྭ་འཛིན་གྲྭ་1་པ་འཐེན་ནས་ཁྱེད་རང་ཚོ་ནི་དེང་དུས་ཀྱི་སློབ་སྦྱོང་དེ་ཅིག་ཡག་པོ་བྱས་ནས། ཁྱེད་རང་ཚོ་སློབ་སྦྱོང་གི་ཉམས་མྱོང་ཡོད། ཁྱེད་རང་ཚོ་སུ་ཏོག་ཏོག་ཟེར་འགྲོ་སྟངས་ཡོད། ཁྱེད་རང་ཚོ་ནི་དེ་སློབ་སྦྱོང་མང་པོ་བཟོ་ཡག་གི་ཉམས་མྱོང་ཡོད། ང་ཚོ་སྔས་མ་གསར་པ་ཡོང་དུས་ལ་ང་ཚོ་སྔས་མ་གསར་པ་ཡོང་དུས་ལ། ང་ཚོ་སུ་ཏོག་ཏོག་ཟེར་འགྲོ་སྟངས་ཡོད་མ་རེད། སློབ་གྲྭ་འཛིན་གྲྭ་1་པ་སྐྱེལ་མྱོང་མ་རེད། ཨ་ནི་དེ་པ་ཕ་ཨ་མའི་གི་མ་ཡི་གེ་ལབ་ནས་ཡི་གེ་འབྲི་ལུགས་ཤེས་ས་ཞིག་རེད། དེ་མ་གཏོགས་སློབ་སྦྱོང་ཡོད་མཁན་གི་མི་གི་མདུན་ནས་སློབ་སྦྱོང་ཅི་ནས་བྱས་མྱོང་མ་རེད། འཛིན་གྲྭ་འདྲ་བོ་དེ་འདྲ་ཡི་ཐོག་ནས་ཡང་འཛིན་གྲྭ་སྐྱེལ་མྱོང་མ་རེད། དེ་འདྲའི་གི་མི་གི་ཤུགས་རྒྱག་ནས་ཁོ་ཤེས་ཀྱི་ཡོད་རེད། ཁྱེད་རང་ཚོ་འདྲ་བོ་ཞིག་གི་འདུག་ཤུགས་མ་རྒྱག་པ། དུས་ཚོད་འཕྲོ་བརླག་འགྲོ་བསྡད་པ་རེད་མ་གཏོགས། མགོ་མི་ཚོས་ཡ་རྒྱུ་ནས་ཡོད་མ་རེད། ཡིན་ཙང་ནི། ད་དེ་འདྲ་ཞིག་གི་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ད། ཡིན་ཙང་དེ་འདྲ་ཞིག་གི་གནས་སྟངས་ཆགས་ཡིན་ཙང་ད། དེའི་གནས་སྟངས་དེ་ཚོ་སོ་སོའི་མགོ་ཚོས་ནས་ད་གནས་སྟངས་སོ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 ་གི་གནས་སྟངས། སོ་སོ་འཐུས་ཤོར་འགྲོ་ཡ། སོ་སོ་བརྩེ་བ་འགྲོ་མི་ཐུབ་ཡ། སོ་སོ་མགོ་ཞེ་པོ་མི་ཚོས་ཡ། དེའི་གནས་སྟངས་དེ་ངེས་ཟིན་པའི་ཐོག་ནས་སོ་སོ་སོ་འགྱུར་བ་གཏོང་གི་རེད། སོ་སོས་སོ་སོ་སྟོང་རྩི་བཟོ་གི་རེད། དེ་ནས་འགྱུར་བ་ཞིག་འགྲོ་གི་རེད་མ་གཏོགས་དེ་ནས་དེ་འགྱུར་བ་ཞིག་མ་གཏོང་ན་འགྱུར་བ་འགྲོ་གི་མ་རེད་བ།